སའི་དགོང་མོ། རྫོང་དཔོན་ཁོ་ལོ་55་ལས་ནས་ད་དུང་མནའ་མ་ར་ཞིག་ལེན་རྩིས་བྱེད་ཀྱི་ཡོད། བྱས་ཙང་ཁ་ཆེ། ད་མི་ཁོ་ལྟ་ཡག་ག་རེ་ཡོད་པ། དངོས་གནས་ཡིན། སྟག་གཟིག་དང་གཅིག་པ། དཔེ་ལ་དཔེ་ལ། ཨ་ཙི། ལོ་དེ་འདྲས་ལས་ནས་མནའ་མ་ར་ཞིག་ལེན་ག་བྱེད། ཁོ་ག་རེ་བསམ་གོ་ཡིན་ཨ། རྫོང་ཡོངས་ཀྱི་མི་མང་པོས་རྫོང་དཔོན་གྱི་ཆང་སའི་སྐོར་ལ་ལབ་གླེང་རྫོགས་རྒྱུ་མེད་པ་བྱེད་ཀྱི་ཡོད། སྐད་ཆ་དེ་ཨ་ཁུ་སྟོན་པས་གོ་བའི་རྗེས་ལ་ཨ་ཁུས་རྫོང་དཔོན་ལ་ལན་དེ་འདྲས་ཤིག་བསྐུར་བ་རེད། རྫོང་དཔོན་གྱི་འཁྲུངས་སའི་ཉིན་མོར་ཨ་ཁུས་རྫོང་དཔོན་གྱི་སྐུ་མདུན་དུ་བཅར་ནས་སྐུ་ངོས་རྫོང་དཔོན་གནས་བཟོད་མི་བདེ་བ་བཟོ་ཐག་ཆོད་ཡིན་ཟེར། རྫོང་དཔོན་ལ་ལན་དེ་འབྱོར་བའི་རྗེས་ལ་ཁྲེལ་དགོད་ཅིག་བགད་རྗེས། ཧོ། འགྲིག་ག་གོ། ཨ་ཁུ་སྟོན་པའི་མགོ་དེ་ལྕགས་ཀྱིས་བརྡུངས་པ་དང་ལུས་དེ་ཟངས་ཀྱིས་བསྐྲུན་པ་ཡིན་ན་ར་ཞིག་མ་གཏོགས་ཁོ་ཡོང་པ་ཧ་ལས་ཡག་ག་རེ་ཡོད་པ། ཁ་ནས་བཤད་ཀྱང་སེམས་ནང་བློ་བདེ་པོ་རང་མ་བྱུང་བས་གཡོག་པོ་ཚོ་དོགས་ཟོན་བྱེད་རྒྱུའི་ཁ་ཏ་བྱས། ཟླ་བ་གཅིག་གི་དུས་ཚོད་ཁྱུག་ཙམ་རྗེས་ལ་ཕྱིན་པ་རེད། སྐུ་ངོས་རྫོང་དཔོན་གྱི་འཁྲུངས་སའི་ཉིན་མོ་དེ་ཞོགས་པ་ཉི་མ་ཤར་བ་ནས་དགོང་མོ་ས་རུབ་རུབ་བར་དུ་རྫོང་དཔོན་གྱི་གཟིམ་ཤག་ལ་སྐུ་མགྲོན་ཕེབས་མཁན་གྱིས་ཁེངས་རྗེས་ཧ་ཅང་འཁྲུག་ཆ་དོད་པོ་ཡོད། སྐུ་ངོས་རྫོང་དཔོན་དང་མནའ་མ་གཉིས་སུམ་མདོ་ལ་སྐུ་མགྲོན་ཚོ་ཁ་ཡ་གནང་རྗེས་དབུ་འཁོར་བྱས་བཞུགས་པ་རེད། འོག་ཐོག་ལ་ཕོ་གཞོན་གྲབ་ཤག་གཅིག་གིས་གཡོག་པོ་ཚོ་བཀོད་པ་བཏང་ནས་ལས་ཀ་ཚགས་ཚུད་པོ་བྱུང་ཙང་ཚང་མས་ཕོ་གཞོན་དེའི་འཇོན་ཐང་ལ་ཧང་སངས་པ་རེད། མནའ་མའི་ནང་མིའི་བསམ་བློ། རྫོང་དཔོན་གྱི་གཟིམ་ཤག་ལ་མི་འཇོན་ཐང་ཅན་དེ་འདྲས་ཅིག་ཡོད་པ་འདི་དངོས་གནས་སྐུ་ངོས་ཁོང་གི་བསོད་ནམས་རང་རེད་བསམ། ཡང་རྫོང་དཔོན་གྱི་ནང་མིའི་བསམ་པ། མནའ་མའི་ནང་ནས་དེ་རིང་མི་འཇོན་པོ་དེ་འདྲས་ཅིག་སྐད་བཏང་ཤག་ཁོང་གིས་བཀོད་པ་བཏང་བ་ཡིན་ན་འཁྲུངས་སའི་རྟེན་འབྲེལ་ཉིན་མོ་འདི་འཁྲུག་པོ་ཡོང་རྒྱུ་ཉག་གཅིག་རེད་བསམ་ཡོད། འཇོན་ཐང་ཅན་དེ་ནི་མི་སུ་ཡང་མ་ཡིན་པར། ཁོང་ནི་དེ་རིང་ཆེད་མངགས་རྫོང་དཔོན་གྱི་འཁྲུངས་སར་བཅར་ཏེ། རྫོང་དཔོན་གནས་བཟོད་མི་བདེ་བ་བཟོ་མཁན་ཡིན་ཟེར་མཁན་གྱི་ཨ་ཁུ་སྟོན་པ་ཡིན་པ་རེད། ཆང་སའི་བྱེད་སྒོ་རྣམས་ཚགས་ཚུད་པོ་བྱུང་སྟེ་ས་རིབ་ཡོང་གི་ཡོད་རེད། ཨ་ཁུ་སྟོན་པས་ཐབ་ཚང་ནང་ལ་ཡོང་རྗེས་གཡོག་པོ་ཚོ། ཚང་མ་ལ་དཀའ་ལས་ཁག་སོང་ང་། གསོལ་ཇ་དང་ཇ་ཆང་ལ་སྐུ་མགྲོན་ཚོས་ཐུགས་ཤིན་ཏུ་ནས་མཉེས་པོ་གནང་གི། བྱས་ཙང་ངས་ཁྱེད་ཚོ་མཆོད་ཆང་ཞིག་རྒྱག་ཡིན་ད། འོ་ཡ། ཚང་མ་ལོག་སྐྱིད་པོ་བྱས་སྡོད་ཨ། ཞེས། ཚང་མས་བཟའ་བཏུང་ཚིམ་པར་བྱས་ཏེ་སྡོད་པའི་སྐབས་དེ། ཨ་ཁུས། ཝེ་ཁོ་ཚོ། ད་ཕྱི་པོ་ཆགས་ཤག་ཚང་མ་ལོག་ངལ་གསོ་རྒྱབ་ག་རྒྱུགས་ཤིག་ལས་མཇུག་སང་ཉིན་བྱས་ན་ད་ག་རེད། ཞེས་པ་དང་། གཡོག་པོ་གཡོག་མོ་ཚོས་ཨ་ཁུར་ཐོན་ཕྱག་ཞུས་ནས་ལོག་ཕྱིན། སྐུ་མགྲོན་ཚོ་ག་ལེ་ལ་ལོག་ཕེབས་རྗེས་ཐོག་ཁར་འཇམ་ཐིང་ཐིང་ཆགས་པ་རེད། དེའི་སྐབས་དེ་ཨ་ཁུ་སྟོན་པས་རྟ་རའི་ནང་ལ་ཕྱིན་རྗེས་རྫོང་དཔོན་གྱི་ཞོན་རྟ་འདོགས་ས་གླང་གོག་དང་། རྟ་ལྕག་དང་མེ་མདའ་འགེལ་ས་གྲི་དང་དབྱུག་པ་བརྒྱད། དེ་ནས་མར་ཕྱིན་རྗེས་མདུང་མོ་གཅིག་གིས་ཕྱེ་སྒོ་དེ་དམ་པོ་ཡག་པོ་མནན་བཞག་པ་རེད། ཨ་ཁུ་སྟོན་པས་ཤོད་ཀྱི་ལས་ཀ་ཚང་མ་ཅུ་རེ་རེ་ཚར་བ་དང་ག་ལེ་ལ་ཐོག་ཁར་ཡོང་ནས་སྐུ་མགྲོན་ཚོ་བཞུགས་སར་ལྟ་དུས། ཁོ་ཚོ་ཚང་མ་ལོག་གཉིད་ཀྱིས་ཤི་བ་ནང་བཞིན་བསྡད་ཡོད་རེད། ཨ་ཁུས་ཁ་ཁ་ལ་སྐུ་མགྲོན་བུད་མེད་ཚོའི་ལྕང་ལོ་ཕན་ཚུན་བསྒྲིལ། ཁྱོ་ག་ཚོའི་ཕུ་ཐུང་ནང་ལ་རྡོ་རིལ་རེ་རེ་བླུགས། དེ་ནས་རྫོང་དཔོན་གྱི་གཟིམ་ཆུང་ཡོད་སར་ཕྱིན་པ་རེད། སྒོ་རྩ་དེར་སླེབས་རྗེས་ཨམ་ཅོག་ཉན་དུས་སྦུག་ལ་ག་ཁུ་སིམ་མེ་ས་ལ་བསྡད་ཡོད་པ་ཤེས་རྗེས་སྔོན་ལ་གཟིམ་ཆུང་གི་སྒོ་དེ་གདོང་རྒྱག་ཞུས། དེ་ནས་སྒོ་ཤུགས་ཀྱིས་བརྡུངས་ཙང་རྫོང་དཔོན་གཉིད་སད་རྗེས་སྦུག་ནས། སུ་ཡིན་པ། ཟེར་དྲིས་པས་ཨ་ཁུ་སྟོན་པས། ང་ཨ་ཁུ་སྟོན་པ་ཡིན། ཨོ་ཙི། ཁྱེད་རང་སྔ་པོ་དེ་འདྲས་གཟིམ་མཁན་ཡོད་རེད་པས། ངས་དབུ་སྐོར་ཞུ་ག་བཅར་བ་ཡིན་ད། ཞེས། རྫོང་དཔོན་གྱིས་ཨ་ཁུ་སྟོན་པ་ཡིན་པ་ཤེས་པ་དང་ཁོང་ཁྲོ་རབ་ཏུ་འབར་རྗེས་ཡར་ལངས། ཨ་ཁུས་ཕྱི་ནས་རྫོང་དཔོན་ལངས་པ་ཧ་གོ་བ་དང་རྐང་བཙུགས་ནས་སྐད་ཤུགས་ཆེན་པོས། ཨ་ཙི། རྫོང་དཔོན་ལགས། ད་ཁྱེད་རང་བཞེངས་དགོས་མ་རེད། ངས་རྗེས་མར་བཅར་ཆོག་ཞེས་ཏེ། ཐོག་ཁ་ནས་མར་བབས་ཡོང་། སྐས་མགོ་དེ་སེང་རིའི་བར་ཁ་ཤས་ཤིག་གཏོར། སྐྱག་པ་རི་ཙམ་ཞིག་བཏང་པའི་སྒང་ལ་ཚེར་མ་བཙུགས་ཅིང་བཞག་ཡོད། རྫོང་དཔོན་གྱིས་ཤུགས་ཡོད་ཚད་བརྒྱབ་ཙང་མཐའ་མ་དེ་སྒོ་ཕྱེ་ཐུབ་བྱུང་བ་རེད། ཁོས་ཕྱི་ལ་ཐོན་རྗེས་སྐད་ཤུགས་ཆེན་པོས། མི་ཤོག་དང་། མི་ཤོག་དང་། ཨ་ཁུ་སྟོན་པ་སླེབས་ཤག་མགྱོགས་པོ་ཁོ་གཟིམས་ཤོག་སྐད་རྒྱག་གིན་རྒྱག་གིན་ལ་མར་བབས་ཡོང་། སྐས་མགོར་སླེབས་པ་དང་སེང་རི་ལ་རྡོག་རྫིས་ཐེབས་རྗེས་འདྲེད་བརྡར་ཤོར་ནས་སྐྱག་པའི་སྒང་ལ་རྐུབ་ཚུགས་པ་རེད། ལག་པས་རྐུབ་ཕུར་ཕུར་བཏང་ཙང་ལག་པར་ཚེར་མ་ཟུག་སོས་ཚེར་མ་དེ་མར་བཏོན་རྩིས་བྱེད་དུས་ཡང་ཁ་ལ་སྐྱག་པ་འགོས་ཡོད། དེ་འདྲས་བྱས་རྫོང་དཔོན་ཁོང་ཁྲོ་ཆེན་པོ་ལངས་རྗེས། གཡོག་པོ་ཟ་འདྲེ་ཁྱོད་ཚོ་ད་དོགས་གཞི་སྐྱེ་བ་རེད་པས། མགྱོགས་ཙམ་བྱེད། ཨ་ཁུ་སྟོན་པ་ཁོ་གཟིམ་ག་རྒྱུགས། སྐད་ཅོར་ཡང་ཡང་བརྒྱབ། ཐོག་ཁའི་སྐུ་མགྲོན་ཚོ་སྐུ་ངོས་ཀྱི་སྐད་ཅོར་གྱིས་གཉིད་སད། བུད་མེད་ཚོས་ཡར་ལངས་རྩིས་བྱེད་དུས་སྐྲའི་ལྕང་ལོ་བྲེགས་ཡོད་ཙང་ཡར་ལངས་མ་ཐུབ། སྐྱེས་པ་ཚོས་ཡར་ལངས་རྗེས་སྟོད་ཐུང་གོན་རྩིས་བྱེད་དུས་ཕུ་ཐུང་ནང་གི་རྡོ་རིལ་ཕན་ཚུན་ཐེབས་རྗེས་ན་ཟུག་གིས་སྡུག་སྐད་ཤོར། མདོར་བསྡུས་ནས་བཤད་ན་ཐོག་ཁར་སྐད་ཅོར་དང་འུ་ཅོར་གྱིས་བརྒྱངས་ཡོད། ཕྱིའི་རྩྭ་ཁང་ནང་ལ་ཉལ་ཉལ་གྱི་གཡོག་པོ་ཚོ་གཉིད་སད་རྗེས་རྒྱུགས་ཡོང་དུས་ སྒོ་གདུང་མས་དམ་པོ་ཡག་པོ་མནན་བཞག་ཡོད་ཙང་སྒོ་ཕྱེ་མ་ཐུབ་པར་ལས་པ་རེད། རྫོང་དཔོན་གྱིས་སྐད་ག་ཚོད་བརྒྱབ་ནའི་ལས་ཨ་ལན་སློག་མཁན་མི་སུ་གཅིག་ཡང་མ་བྱུང་ཙང་ཁོ་ར་གཅིག་པོ་རྟ་རའི་ནང་ལ་ཕྱིན་རྗེས་རྡོག་ཐག་གློད། རྟ་ལྕག་ལེན། མེ་མདའ་རྒྱབ་ལ་འཁྱེར། རྟ་ར་ནས་ཐོན་རྗེས་གླང་གོག་འདི་རྟ་འགྱིང་ཤག་གིས་ཞོན་པས་གླང་གོག་གིས་གོམ་པ་གང་ཡང་མ་སྤོས་ཙང་རྟའི་ལྕག་ཚད་མེད་བཏང་ཙང་གླང་གོག་འདི་རྨས་སྐྱོན་ཕོག་བྱས་རང་ས་ཁོ་རང་འགྱེལ་ཡོད། མེ་མདའི་སྐམ་པ་འཚོལ་དུས་རྒྱུག་པ་ཡིན་པ་གཞི་ནས་ཤེས་རྗེས་ཁོང་ཁྲོས་སྐད་ཆ་ཚིག་གཅིག་ཁ་ནས་མ་ཐོན་པར་རང་ས་ཁོ་རང་མར་འགྱེལ་བ་རེད། དེའི་སྐབས་དེར་ཨ་ཁུ་སྟོན་པས་རྫོང་དཔོན་གྱི་འགྲམ་ལ་ཡོང་རྗེས་གད་མོ་འཚེར་འཚེར་གྱི་ངང་ནས། ག་འདྲས་འདུག་སྐུ་ངོ་རྫོང་དཔོན་གྱི་འཁྲུངས་སའི་དགོང་མོ་འདི་སྤྲོ་ལེགས་བྱུང་ངས་ལ། ཤོད་ཀྱིན་ཤོད་ཀྱིན་ལ་རྫོང་དཔོན་གྱིས་མགོ་ནས་མཇུག་བར་དུ་ཡག་པོ་ཞིག་བལྟས་ནས་ལོག་ཕྱིན་པ་རེད། རྫོང་དཔོན་གྱིས་ཨ་ཁུའི་རྒྱབ་ནས་མིག་ཅེ་རེར་བལྟས་བསྡད་རྒྱུ་ལས་ཐབས་ཟད་འུ་ཐུག་གི་གནས་ལ་གྱར་བ་རེད། ལྷན་རྒྱས། ཞུ་དན་བཅག་གོ། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།